ངེད་ཀྱིས་འདི་གི་འབྲུ་དེ་ཀློག་གི་ད། དང་པོ་མགོ་ལ་ད། 狼来了། 狼来了。 从前有一个孩子，天天在山上牧羊，牧羊。有一天，为了好玩，好玩，他故意 OK། ད་འདི་ལ་对 དེ་ཡོད་མ་རེད། 对 དེ་མེད་པ་བཟོ་ཤོག 他故意大喊 ལབ་ནས་བྱས། 他故意 སྒང་ལ་ཡོད་ར། 他故意 ཨ་ནི་大喊。 狼来了。狼来了。 OK，村里人，村里人跑来一看，其实根本没有狼。过了几天，他又喊了起来。这次，这一次，我的，大家都非常生气。 有一天，狼真的来了。那孩子怕极了，又大喊：狼来了！狼来了！这次谁也不再相信他了。 OK། ད་ངེད་ཀྱིས་འགྲེལ་བཤད་རྒྱག་དགོས་རེད་བ། ད་དང་པོ་狼来了 ལབ་ད་མགོ་ལ་ད་མགོ་ལ། 狼来了 ལབ་ད། 狼 ལབ་ཟེར་ན་ག་རེ་རེད། སྤྱང་ཁུ་རེད་བ། སྤྱང་ཁུ། 狼། 狼། སྤྱང་ཁུ་ཡ། 狼། 来了 ལབ་ཟེར་ན་སླེབས་སོང་ལབ་ད། 狼来了 ལབ་ཟེར་ན་སྤྱང་ཁུ་སླེབས་སོང་། སྤྱང་ཁུ་སླེབས་སོང་ལབ་པ་རེད། འུ་ཚོ་སེ་ཁ་བྱང་དེ་རིང་ང་ཚོ་གི་སྒྲུང་གི་ཁ་བྱང་དེ་ག་རེ་རེད། 狼来了། སྒྲུང་སླེབས་སོང་། ཨོ་ག་རེ་སྒྲུང་སླེབས་སོང་ལ་ག་རེ། སྤྱང་ཁུ་སླེབས་སོང་ལབ་པ་རེད། ད། ཨོ་ཁེ། ད་འདི་ལ་ཡི་གེ་གཉིས་ངེད་ཀྱི་ཚ་འདྲ་གཅིག་པ་བྲིས་ད། 从前། 从前 ལབ་ཟེར་ན་སྔས་མ་སྔས་མ་ལབ་དགོས། ད་ང་ཚོ་སྒྲུང་ག་རེ་བཤད་ན་སྔས་མ་སྔས་མ་ལབ་ཀྱི་ཨ། 从前། སྔས་མ་སྔས་མ། 从前། སྔས་མ་སྔས་མ། 有 ལབ་ཟེར་ན་ཡོད་པ་རེད་བ། ཡོད་པ། 有། ཡོད་པ། 有། 一个 ལབ་ཟེར་ན་གཅིག་རེད་བ། གཅིག། 有一个། སྔས་མ་སྔས་མ་གཅིག་ཡོད་རེད་ལབ། ག་རེ་གཅིག་ཡོད་རེད། 孩子། སྤུ་གུ་རེད་བ། སྤུ་གུ། སྔས་མ་སྔས་མ་སྤུ་གུ་གཅིག་ཡོད་རེད་ལབ། ད་从前 ལབ་ཟེར་ན་སྔས་མ་སྔས་མ་རེད་བ། 有 ལབ་ཟེར་ན་ཡོད་པ་རེད་བ། ཡོད་པ། 一个 ལབ་ཟེར་ན་གཅིག་རེད་བ། གཅིག། ཨ་ནི་孩子 ལབ་ཟེར་ན་སྤུ་གུ་རེད་བ། སྔས་མ་སྔས་མ་སྤུ་གུ་གཅིག་ཡོད་རེད་ལབ། 天天 ལབ་ཟེར་ན་ཉི་མ་གང་ཚ་ལོ་རྟག་པར་ཞིག་ལབ་དགོས། 天天། ཉི་མ་རྟག་པར་ཞིག། 天天། 天天 ལ་ཉི་མ་རྟག་པར། 在 ལབ་ཟེར་ན་ཡོད་པ་རེད་བ། 山上 ལ། 山 ལབ་ཟེར་ན་རི་རེད་བ། 山上 ལབ་ཟེར་ན་རི་གི་སྒང་ལ་ལབ། རི་གི་སྒང་ལ། ཉི་མ་རྟག་པར་ཞིག་རི་གི་སྒང་ལ། 牧羊 ལབ་ཟེར་ན་སྨྱོན་དེ་རེད། 牧羊། ད་ང་ཚོ་ཟོག་འཚོ་ག་འགྲོ་བ། ལུག་འཚོ་ག་འགྲོ་བ། ལུག་རྫི་ལབ་ཀྱི་ཨ། དཔེར་ན་ང་ཕ་ཡུལ་བསྡད་དུས་སྐབས་སུ་སློབ་སྦྱོང་བྱེད་མྱོང་མེད། ང་ཟོག་འཚོ་ནས་བསྡད་ཀྱི་ཡོད་ལབ་ཀྱི་ཨ། ང་ཚོ་རི་སྒང་ལ་ཟོག་རྫི། 牧羊། འགོ་ཚུགས་སེ། 羊 ལབ་ན་ལུག་རེད། ཡིན་ན་ལུག་རྫི་ལབ་ན་འགྲིག་གི་རེད་བ། 牧羊། འགོ་ཚུགས་ས། ཨོ་ཁེ། 有一天 ལབ་ཟེར་ན་ཉི་མ་གཅིག་ལ་ལབ་དགོས། ཉི་མ་གཅིག་ལ། མ་གཞི་གི 有 ལབ་ཟེར་ན་ཡོད་པ་རེད་བ། 一天 ལབ་ཟེར་ན་ཉི་མ་གཅིག་རེད། ཉི་མ་གཅིག་ཡོད་པ་ལ་འཇུག་གི་མ་རེད། ང་ཚོ་འཇུག་དུས་སྐབས་སུ 有一天 ལབ་ཟེར་ན་ཉི་མ་གཅིག་ལ་ལ་འཇུག་གི་རེད། 有一天། ད་ང་ཚོ་སྒྲུང་བཤད་དུས་སྐབས་སུ་ཉི་མ་གཅིག་ལ་ལབ་ཀྱི་ཨ། 有一天། ཉི་མ་གཅིག་ལ། 为了 ལབ་ཟེར་ན་ཆེད་དུ་ལབ། 为了། ཆེད་དུ། ང་ཁོ་གི་ཆེད་དུ། ང་རང་ང་རང་གི་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད། 为了། ཆེད་དུ། 为了好玩 ལབ་ཟེར་ན་ད་རྩེད་མོ་རྩེ་ཡ་ཆེད་དུ། སྐྱིད་པོ་ཡོང་ཡ་ཆེད་དུ། 好玩། ཨིན་ཇི་ཐོག་ནས་ fun ལབ་ཀྱི་ཨ། FUN fun ལབ་ཀྱི་ཨ། ད 好 ལབ་ཟེར་ན་ཡག་པོ་རེད། 玩 ལབ་ཟེར་ན་རྩེད་མོ་རེད། ད་ང་ཚོ་རྩེད་མོ་སྐྱིད་པོ་ཡོང་ཡ་ཆེད་དུ་ལབ་ཀྱི་ཨ། 为了好玩། ད་སྤྲོ་བ་ཡོང་ཡ་ཆེད་དུ། སྐྱིད་པོ་ཡོང་ཡ་གི་ཆེད་དུ་རེད་བ། ཨ་ནི 他 ལབ་ཟེར་ན་ཁོ་ལ་ལབ་དགོས་ར། ཁོ་ལ། ཁོ་ལ། སྤུ་གུ་དེ་ལ་ལབ་དགོས་ར། སྤུ་གུ་དེ། 他། 故意 ལབ་ཟེར་ན་ག་རེ། 故意། རྐང་བཙུགས་ནས་ལབ་དགོས་ར། རྐང་བཙུགས་ནས། རྐང་བཙུགས་ནས། 故意 ལབ་མཁན་ཚིག་གཉིས་སྨྱོན་འདིར་ད་འགོ་ཚུགས་སེ། 故意 རྐང་བཙུགས་ནས། 故意。大喊 ལབ་ཟེར་ན་སྐད་ཆེན་པོ་རྒྱག་པ་ལ་གོ་དགོས། 大喊། 大喊། 大 ལབ་ཟེར་ན་ཆེན་པོ་རེད་བ། 喊 ལབ་ཟེར་ན་སྐད་རྒྱག་པ་ལ་གོ་དགོས། སྐད་རྒྱག་པ། ད་大喊 ལབ་ཟེར་སྐད་ཆེན་པོ་རྒྱག་རེད་ལབ། འགོ་ཚུགས་སེ། ད་སྐད་ཆེན་པོ། 大喊 རེད་ད། 喊། HAN 喊། ད་སྐད་ཆེན་པོ་བྱས་ནས་ག་རེ་རྒྱག་རེད་ལབ་ཟེར་ན། 狼来了，狼来了། ཨོ། སྤྱང་ཀི་སླེབས་སོང་། སྤྱང་ཀི་སླེབས་སོང་ལབ་ནས་ཁོ་སྐད་རྒྱག་རེད་ལབ། ཨོ་ཁེ། དེ་མི་ཤེས། ངས་མགོ་ནས་ཡང་བསྐྱར་ཅིག་འགྲེལ་བཤད་རྒྱག་གི་ཡོད་རེད་བ། རྡོག་རྡོག་བྱས་ནས། མཇུག་པ་མཇུག་པ་བྱས་ནས། ད་ང་ཚོ་གི་སྒྲུང་གི་ཁ་བྱང་དེ་狼来了། སྤྱང་ཀི་སླེབས་སོང་ལབ་རེད་བ། 从前有一个孩子། སྔས་མ་སྔས་མ་སྤུ་གུ་གཅིག་ཡོད་རེད་ལབ། 天天在山上牧羊། རྟག་པར་ཞིག་རི་སྒང་ལ་ལུག་འཚོ་ནས་བསྡད་ཀྱི་ཡོད་རེད་ལབ། ལུག་རྫི་ལབ་རེད་བ། ཨ་ནི་ཉི་མ་གཅིག་ལ། 有一天། 为了好玩། སྐྱིད་པོ་ཡོང་ཡ་གི་ཆེད་དུ། ད་ཁོ་ལུག་འཚོ་བསྡད་རེད་བ། ལུག་འཚོ་དུས་ག་ཏིས་ཉོ་ཏོག་ཡོད་ར། ཡིན་ན་ཡང་ཁོ་རང་སྐྱིད་པོ་ཡོང་ཡ་གི་ཆེད་དུ། 他故意大喊ལབ་ཟེར་ན་ཁོ་རྐང་བཙུགས་ནས་སྐད་ཆེན་པོ་རྒྱག་རེད་ལབ། རྐང་བཙུགས་ནས་སྐད་ཆེན་པོ་ག་རེ་རྒྱག་རེད། 狼来了，狼来了། སྤྱང་ཀི་སླེབས་སོང་། སྤྱང་ཀི་སླེབས་སོང་ལབ་ནས་ཁོ་སྐད་རྒྱག་རེད་ལབ། འགོ་ཚུགས་ས། ད་དེ་ག་འདྲའི་སྐད་རྒྱག་ལབ་ཟེར་ན་ཁོ་རང་ལུག་འཚོ་ཨ་ནི་བྱེད་དུས་སྐབས་སུ་ཁོ་ཏོག་ཙམ་ཉོབ་རེད་བ། ཨ་ནི་སྐྱིད་པོ་ཡོང་ཡ་ཆེད་དུ་ད་ཁོ་སྤྱང་ཀི་སླེབས་སོང་། སྤྱང་ཀི་སླེབས་སོང་ལབ་ནས་སྐད་རྒྱག་རེད་ལབ། ཨོ་ཁེ། ད་དེ་བ། 村里人ལབ་ད། 村ལབ་ཟེར་ན་གྲོང་གསེབ་ལབ་གོ། གྲོང་གསེབ། 村། 村། གྲོང་གསེབ། གྲོང་གསེབ། 村། 村里ལབ་ཟེར་ན་གྲོང་གསེབ་ནང་ལོགས་ཀྱི། 人ལབ་ཟེར་ན་མི་རེད་བ། ད་村里人ལབ་ཟེར་ན་གྲོང་གསེབ་ནང་གི་མི་དེ་ཚོ་རེད་བ། 跑ལབ་ཟེར་ན་རྒྱུག་ཤར་ལེན་པ་ལབ་གོ། རྒྱུག་ཤར་ལེན་པ། རྒྱུག་ཤར་ལེན་པ། 跑། 来ལབ་ཟེར་ན་སླེབས་པ་རེད་བ། སླེབས་པ། ད་གྲོང་གསེབ་ནང་གི་མི་དེ་ཚོ་རྒྱུག་ཤར་ལེན་ནས་一看ལབ་ཟེར་ན། གཅིག་ལྟ་བ་དང་ལབ་ཡ། ང་ཚོ་ལྟ་བ་དང་ལབ་ཡ། ད་མི་གཅིག་གིས་སྤྱང་ཀི་སླེབས་སོང་། སྤྱང་ཀི་སླེབས་སོང་ན་སྐད་ཆེན་པོ་རྒྱག་དུས་སྐབས་སུ་གྲོང་པ་ནང་གི་མི་དེ་ཚོ་རྒྱུག་ཤར་ལེན་ནས་གཅིག་ལྟ་རེད་ལབ། ལྟ་ག་སླེབས་རེད་ལབ་པ་རེད་བ། ད་དེ་བོ་ད་其实根本没有狼ལབ་ད། 其实ལབ་ཟེར་ན་དངོས་གནས་བཤད་པ་ཡིན་ན་ལབ་གོ། དོན་དངོས་ཐོག་ལ་ལབ་ཡ། དོན་དངོས་ཐོག་ལ། ཨིན་ཇིའི་ཐོག་ནས་ཨེག་ཅུ་ལི་ལབ་ཡ་དེ་རེད། དོན་དངོས་ཐོག་ལ། དངོས་ཡོད་གནས་ཚུལ་ཐོག་ལ་བཤད་པ་ཡིན་ན་ལབ་ཡ། 其实根本ལབ་ཟེར་ན་རྩ་བ་ཉིད་ནས་ལབ་གོ། ནེ་ཝར། རྩ་བ་ཉིད་ནས། 根本ལབ་ཟེར་ན་རྩ་བ་ཉིད་ནས་རེད། རྩ་བ་ཉིད་ནས། 没有ལབ་ཟེར་ན། མེད་པ་རེད་བ། མེད་པ། 没有。狼ལབ་ཟེར་ན་སྤྱང་ཀི་རེད་བ། སྤྱང་ཀི། ད་སྤུ་གུ་དེ་གིས་སྤྱང་ཀི་སླེབས་སོང་། སྤྱང་ཀི་སླེབས་སོང་ལབ་ནས་སྐད་བཏང་རེད་ལ། གྲོང་པ་གི་མི་དེ་ཚོ་རྒྱུག་ཤར་ལེན་ལྟ་ག་སླེབས་དུས་སྐབས་སུ་དངོས་གནས་དོན་དངོས་ཐོག་ལ་སྤྱང་ཀི་རྩ་བ་ཉིད་ནས་ག་རེ་ཡོད་མ་རེད། ཉིད་ནས་ཡོད་མ་རེད་ལབ་དགོས་རེད་བ། 过了几天། ཉི་མ་ཁ་ཤས་ཀྱི་རྗེས་ལ་ལབ་ནས་རྒྱུག་རེད་ད། ཚིག་བཞི་འདུག་ཨ། 过了几天། ཉི་མ་ཁ་ཤས་ཀྱི་རྗེས་ལ་ལབ་དགོས། 过了几天། ཉི་མ་ཁ་ཤས་ཀྱི་རྗེས་ལ། 过了ལབ་ཟེར་ན་བརྒལ་ཚར་བ་ལབ་དགོས། བརྒལ་ཚར་བ། འགྲོ་ཚར་བ། 几天ལབ་ཟེར་ན་ཉི་མ་ཁ་ཤས་ཅིག་རེད་བ། ཉི་མ་ཁ་ཤས་ཅིག་འགྲོ་ཚར་བའི་རྗེས་ལ། 他ལབ་ཟེར་ན་ཁོ་རེད་བ། སྤུ་གུ་དེ་ལབ་དགོས་རེད་བ། 他། 他又ལབ་ཟེར་ན་ཡང་ལབ་དགོས། ཡང་བསྐྱར་ཡང་། 他又། ཁོ་ཡང་喊了起来ལབ་ཟེར་ན་སྐད་རྒྱག་རེད་ལབ་དགོས། ཚིག་བཞི་སྨྱོ་ད་ལབ་དགོས་རེད། 他又喊了起来། ཁོ་ཡང་སྐད་རྒྱག་རེད་ལབ་དགོས། 喊ལབ་ཟེར་ན་སྐད་རྒྱག་པ་རེད་བ། མ་གཞི་起来ལབ་ཟེར་ན་ཡར་ལངས་ལབ་དགོས་རེད། ཡིན་ན་ཡང་ད་ཚིག་བཞི་སྨྱོ་ད་ལབ་རེད། 喊了起来། ད་ཁོ་གིས་ཡང་སྐད་རྒྱག་རེད་ལབ་དགོས་རེད། 这次ལབ་ཟེར་ན། 这一次ལབ་ཟེར་ན་ཐེངས་མ་འདི་ལ་ལབ་དགོས་རེད། ཐེངས་འདི་ལ། ང་ཚོ་ལབ་ཀྱི་ཡ། ཐེངས་འདི་ལ་ལབ་ཀྱི་ཡ། ཐེངས་འདི་ལ། 这一次, this time, ཐེངས་འདི་ལ། 大家都ལབ་ཟེར་ན། མི་ཚང་མ་ལབ་དགོས་རེད་བ། 大家都ལབ་ཀྱི་ཚིག་གསུམ་གྱི་ག་དུས་ན་ལ་མི་ཚང་མ་ལ་གོ་དགོས་རེད། 大家都མི་ཚང་མ། 非常ལབ་ཟེར་ན་ཧ་ཅང་རེད་བ། ཝེ་རི། དཔེ་མི་སྲིད། ཧ་ཅང་། 生气ལབ་ཟེར་ན། 生气ལབ་ཟེར་ན་བློང་བློང་བ། ཁོང་ཁྲོ་སངས་པ། རེད་བ། ཨོ་ཁེ། ད་ཁོ་གིས་སྤྱང་ཀི་སླེབས་སོང་ལབ་ནས་སྐད་བཏང་རེད་ལབ། གྲོང་པ་གི་མི་དེ་ཚོ་ལྟ་ག་ཡོང་དུས་སྐབས་སུ་དངོས་གནས་བཤད་པ་ཡིན་ན་དོན་དངོས་ཐོག་ལ་སྤྱང་ཀི་རྩ་བ་ཉིད་ནས་ཡོད་མ་རེད་ལབ། ཡང་ཉི་མ་ཁ་ཤས་ཀྱི་རྗེས་ལ་ཁོ་ཡང་སྐད་རྒྱག་རེད་ལབ། ཐེངས་དེ་ལ་མི་ཚང་མ་དཔེ་ཁོང་ཁྲོ་ཟ་རེད་ལབ་དགོས། ད་དེ་གུ་ལ། 有一天ལབ་ཟེར་ན། ཉི་མ་གཅིག་ལ་ལོ། ཉི་མ་གཅིག་ལ། 有一天。狼ལབ་ཟེར་ན། སྤྱང་ཁུ་རེད་བ། སྤྱང་ཁུ། 狼真的ལབ་ཟེར་ན་དངོས་གནས་ལབ་དགོས་རེད། དངོས་གནས། 狼真的来了ལབ་ཟེར་ན། ཨོ། ཉི་མ་གཅིག་ལ་སྤྱང་ཁུ་དངོས་གནས་སླེབས་རེད་ལབ་དགོས་རེད་ད། 有一天ཉི་མ་གཅིག་ལ། 狼真的来了。སྤྱང་ཁུ་དངོས་གནས་སླེབས་རེད་ལབ། 那孩子ལབ་ཟེར་ན་དེ་གི་སྤུ་གུ་དེ་རེད་བ། 那ལབ་ཟེར་ན་ད་ལ་ཕ་གི་དེ་ལབ་དགོས་རེད། 那ཕ་གི་སྤུ་གུ་དེ་ལབ་དགོས་རེད་བ། 那孩子。孩子ལབ་ཟེར་ན་སྤུ་གུ་རེད་བ། 怕ལབ་ཟེར་ན་ཞེད་པ་ལ་གོ་དགོས་རེད། ཞེད་པ། 怕。怕ཞེད་པ། ད་ལྟ་怕极了ལབ་ཟེར་ན་ཧང་སང་ཡ་ཞེད་པ་ལ་བེད་སྤྱོད་གཏང་དགོས་རེད། ཧང་སང་ཡ་ཞེད་པ། 怕གཅིག་པོ་ལབ་ཟེར་ན་ཞེད་པ་རེད། ཞེད་པ། ཡིན་ན་ཡང་怕གི་སྦྱོར་ལུགས་ལ་怕极了ལ་ཡི་གེ་གཉིས་འདུག་ཨ། ཧང་སང་ཡ་ཞེད་པ་ལ་གོ་དགོས་རེད། གོ་ཚོད་སེ། ཨོ་ཁེ། 又大喊ལབ་ཟེར་ན་ཡང་སྐད་ཆེན་པོ་རྒྱག་རེད་ལབ། 又ལབ་ཟེར་ན་ཡང་ང་ཡང་རེད་བ། ཡང་། 大喊ལབ་ཟེར་ན་སྐད་ཆེན་པོ་རྒྱག་རེད་ལབ། ཡང་སྐད་ཆེན་པོ་རྒྱག་རེད་ལབ། སྐད་ཆེན་པོ་ག་རེ་རྒྱག་རེད། 狼来了，狼来了。ཡང་སྐད་ཆེན་པོ་ག་རེ་རྒྱག་རེད། སྤྱང་ཁུ་སླེབས་སོང་། སྤྱང་ཁུ་སླེབས་སོང་ལབ་ནས་ཡང་བསྐྱར་སྐད་རྒྱག་རེད་ལབ། ཨོ་ཁེ། 这次ལབ་ཟེར་ན་ཐེངས་འདི་ལ་ལབ་དགོས་རེད། ཐེངས་འདི་ལ། This time. ཐེངས་འདི་ལ། ཐེངས་མ་འདི་ལ་ལབ་ཀྱི་ཡ་ང་ཚོ། ཐེངས་འདི་ལ། 谁也ལབ་ཟེར་ན་སུ་གཅིག་ཡང་ལབ་དགོས་རེད། 谁ལབ་ཟེར་ན་སུ་རེད་བ། སུ་རེད་བ། ང་ཚོ་དྲི་བ་ནང་ལ། 谁也ལབ་ཟེར་ན་སུ་གཅིག་ཡང་། 不再ལབ་ཟེར་ན་ཡང་བསྐྱར་མེད་པ་ལ་བེད་སྤྱོད་གཏང་དགོས་རེད། 不ལབ་ཟེར་ན་མེད་པ་རེད་བ། 再ལབ་ཟེར་ན་ཡང་བསྐྱར་ལ་བེད་སྤྱོད་གཏང་དགོས་རེད། ཡང་བསྐྱར། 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 相信ལབ་ཟེར་ན་ཡིད་ཆེས་རེད་བ། ཡིད་ཆེས། ཡིད་ཆེས། 相信。他了ལབ་ཟེར་ན་ཁོ་ལ་རེད་བ། ཁོ་ལ། ད་ག་རེ་ལབ་ན། ཐེངས་འདི་ལ་སུ་གཅིག་ཡང་ཁོ་ལ་ཡང་བསྐྱར་ཡིད་ཆེས་བྱེད་ཀྱི་མ་རེད་ལབ། ཐེངས་འདི་ལ་སུ་གཅིག་ཡང་ཁོ་ལ་ཡང་བསྐྱར་ཡིད་ཆེས་བྱེད་ཡོད་མ་རེད་ལབ། ག་རེ་བྱས་ནས་ཐེངས་འདི་ལ་སུ་གཅིག་གིས་ཁོ་ལ་ཡིད་ཆེས་བྱེད་ཡོད་མ་རེད་ལབ་དགོས་རེད། ག་རེ་བྱས་ནས་ཁོ་ལ་ཡིད་ཆེས་བྱེད་ཡོད་མ་རེད། ཨོ། སྔོན་ལ་ཁོ་རྫུན་མ་རྐྱང་རྐྱང་བཤད་འདུག་ཨ། སྤྱང་ཁུ་མེད་ན་ལ་སྤྱང་ཁུ་སླེབས་སོང་། སྤྱང་ཁུ་སླེབས་སོང་། སྤྱང་ཁུ་སླེབས་སོང་ལབ་མི་དེ་ཚོ་མགོ་སྐོར་གཏོང་གི་འདུག་ཨ། ད་སྤྱང་ཁུ་དངོས་གནས་སླེབས་དུས་སྐབས་སུ་མི་ཚང་མ་ག་རེ་བྱེད་འདུག་ཁོ་ལ་ཡིད་ཆེས་བྱེད་ཀྱི་མི་འདུག་ཨ། ད་དེ་ང་ཚོ་འཚོ་བ་ནང་གཅིག་པ་རེད་བ། ཐེངས་མ་གཅིག་མགོ་སྐོར་བཏང་། ཐེངས་མ་གཉིས་མགོ་སྐོར་བཏང་། ད་རྗེས་ལ་དངོས་གནས་བཤད་དུས་སྐབས་སུ་མི་དེ་ཚོ་ཨོ་ཁོ་རྫུན་མ་རེད། ཡིད་མ་ཆེས་འགྲོ་ལབ་ཡི་འདུག་ཨ། ཨོ་ཁེ། དེ་ང་ཚོ་མི་དང་འབྲེལ་བ་ཡོད་རེད་བ། འཚོ་བ་དང་ཤུགས་ཆེན་པོ་འབྲེལ་བ་འདུག་ཨ། ཨོ་ཁེ།